ད་རེས་ཟླ་བ་འདིའི་22དེ། ཟླ་བ་དགུ་པའི་22འདི་ལྷ་བབས་དུས་ཆེན་ཞིག་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གལ་ཆེན་པོ་ཞིག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་བོད་ཟླ་དྲུག་པའི་ནང་ལ་ཡར་ཕེབས་ནས་བྱས། བོད་ཟླ་དགུ་པའི་22ལ་ཡར་ཕ་ཡུལ་ནས་མར་ཕེབས་ཡག་གི་དུས་ཆེན། ལྷ་བབས་དུས་ཆེན་ཞེས་གལ་ཆེན་པོ་ཞེ་པོ་ཅིག་ད་ལྷ་བབས་དུས་ཆེན་ཉིན་ག་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཅིག་ཤེས་མ་དགོས་རེད་པ། ལྷ་བབས་དུས་ཆེན་ཉིན་ག་གྲོགས་པོ་དེ་ག་རུག་རུག་བྱས་རྗེས་ཆང་འཐུང་རྒྱག་དགོས་རེད་པས། གྲོགས་པོ་དེ་ག་རུག་རུག་བྱས་རྗེས་ཟ་རྒྱག་བྱེད་དགོས་རེད་པས། ཡང་ན་གྲོགས་པོ་དེ་ག་རུག་རུག་བྱས་རྗེས་དཀར་ཟས་ཟས། ཐེག་ཆེན་གསོ་སྦྱོང་ཞིག་ལེན། སྐྱབས་འགྲོ་དམིགས་བརྩེ་མ་རེ་བསགས། ཐུབ་པའི་མཚན་སྔགས་རེ་བསགས། ག་འདྲ་བྱེད་དགོས་ཀྱི་འདུག་དོན་སྙིང་ཡོད་དེ་འདྲ་གི་ལྷ་བབས་དུས་ཆེན་སྐྱེལ་བ་དགའ་འདུག་ལྷ་བབས་དུས་ཆེན་ཉིན་ག་ཁྱོད་རང་དགོས་ན་འདི་ཁྱེར་ཟིན་སོ་བྱས། ཕུལ་ལ་གཅིག་དེ་གོ་ལོག་བརྩེས་པ་དགའ་འདུག་ང་ཚོ་ག་འདྲ་བྱེད་པ་དགའ་འདུག་ལྟ་འདུག་ག་ང་ཚོ་གྲོལ་ཡག་འདི་འདིའི་ཚེས་པ་10ལ་གྲོལ་འགྲོ་གི་རེད་པ། ང་ཚོ་དུས་ཆེན་སྲུང་བརྩི་ཁུར་རྩ་བ་ཉིད་ནས་ཞུ་ཤེས་ཀྱི་མི་འདུག་ག་དུས་ཆེན་སྲུང་བརྩི་རྩ་བ་ཉིད་ནས་ཞུ་ཤེས་ཀྱི་ཡོད་མ་རེད། གསང་བདག་ཚེས་པ་15ཡིན་ད་ཟེར་ལབ་དུས་དུའང་ཞོགས་པའི་མཆོད་མཇལ་ཕྱིན་དགོང་དག་ཆང་འཐུང་རྒྱག་གི་ཡོད་རེད། ད་ཆོག་ག་རེ་འདུག་ནམ་རྒྱུན་ཆང་འཐུང་རྒྱག་གི་ཡོད་མ་རེད། གསང་བདག་ཚེས་པ་15ཉིན་ག་ཆང་འཐུང་རྒྱག་ནི་སྡིག་པ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ཡང་ལྡབ་མང་པོས་འཇལ་བ་ཡོད་སྲིད་ཀྱི། དགེ་བ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ལྡབ་མང་པོས་བསླབ་བྱ་ཡོད་སྲིད་ཀྱི་རེད། ད་ལྷ་བབས་དུས་ཆེན་ཉིན་ག་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན། ང་ཚོ་ད་ལྟ་ཆོས་ཡག་པོ་ད་ག་རིན་པོ་ཆེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། དེ་གསུང་མཁན་གྱི་སྟོན་པ་དེ་རྗེས་དྲན་དེ་ང་ཚོ་22ཉིན་ག་ཞུས་དང་འགྲིག་གི་རེད་པ། ད་22ཉིན་ག་ཞོགས་པ་ཡང་སྔ་ཙམ་ལངས། ཁ་དྲོ་ལངས་ཤེས་བྱས། ཐེག་ཆེན་གསོ་སྦྱོང་ཞིག་ལེན། དེ་ཉིན་ག་དཀར་ཟས་ཡག་པོ་ཟས། ཁ་རེད་དེ་ཚོ་གང་ག་ལ་ཚོས་ཡག་པོ་ཟིན། དེ་ཉིན་ག་ཁ་བ་རེད་མདོག་སྐད་འཕྲིན་རྩེད་མོ་རྩེ་ཡག་རེད་དེ་ཚོ་ཡང་ཏོག་ཙམ་ཉུང་ཙམ་བྱས། ཡག་པོ་ཞིག་པ་དོན་སྙིང་ལྡན་པའི་ལྷ་བབས་དུས་ཆེན་ཡག་པོ་བྱུང་སོང་། དཀོན་མཆོག་ཕར་བསྐྱོད་ད། ད་དོན་སྙིང་ལྡན་པ་ཅིག་ཡིན་ད། ང་ཚོ་ལས་ཀ་ག་རེ་བྱས་ན་ལས་སྙིང་པོ་ཡིན་པ་ཞིག་ང་ཚོ་སྤྱོད་འཇུག་ལེའུ་ལྔ་པ་ཕྱིན་ཚར་ཡིན་པ། ལེའུ་བཞི་པ་ཕྱིན་ཚར་ཡིན་པ། བག་ཡོད་བསྟེན་པའི་ལེའུ་ཟེར་ཞེས་པ། ལས་ཀ་སྙིང་པོ་ཡོད་ཚེ་བྱེད་དགོས་ད། ཆོ་མེད་འགྱོ་དེ་འདྲ་ཞིག་ཡོང་མ་ད་ཟེར་ནས། ད་ལེའུ་གཅིག་ནང་ལ་ཡི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་ཚད་དང་ག་ཚད་གསུངས་མ་སོང་། སྙིང་པོ་མེད་འགྱོ་གི་ལས་ཀ་རྫར་རྫོར་ཉར་གུར་མང་པོ་དེ་འདྲ་ཞིག་ཡོད་མ་རེད་ཞེས་བྱས། ད་མི་མི་སྤུ་བླ་བྲང་གཏོང་ཡག་གི་སུ་འདྲ་ད་དེ་འདྲའི་གི་སུ་འདྲ་ང་ཚོ་མ་བྱས་པ་འགྲིག་ཡག་ཁུར་ཡོད་མ་རེད། ཁང་པ་རྒྱག་ཡག་གི་སུ་འདྲ་ད་དེ་འདྲའི་གི་སུ་འདྲ་མི་ང་ཚོ་མི་ཁྱིམ་ཚང་ཟིན་དུས་ཡོད་རེད། གང་གས་གྲྭ་པ་ནི་ག་བ་བྱེད་ཐུབ་ཡག་ཡོད་རེད། དེ་མ་བྱས་པ་ང་ཚོ་འགྲིག་ཡག་ཡོད་མ་རེད། དེ་ལས་ཕར་རྒྱང་སྤྲོད་ཡོད་ཅེས་ཆོ་མེད་པའི་ལས་ཀ་མང་པོ་ཞེ་པོ་ཅིག་ང་ཚོ་བྱེད་ཀྱི་འདུག་ཡག་འདུག་ག་དེ་བྱེད་རྒྱུ་ཡོད་མ་རེད། དེ་ཡག་པོ་ཞིག་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་སྡིག་པ་རེད་ཤག་ཁོང་ལ་རེད་ཤག་རབ་བྱུང་ཞེ་པོ་ཅིག་ཡོན་ཏན་རྒྱུན་ནས་མེད་པའི་རྟགས་དེ་ཡང་ཆགས་ཡོང་གི་འདུག་ག་ཡོན་ཏན་ཐིགས་པ་གཅིག་མེད་པའི་རྟགས་དེ་ཡང་། འོ་སོང་ད་དེ་ང་ཚོ་དགོངས་པ་ཅིག་བཞེས་རྒྱུ་དང་གང་ག་འདི་སྐོར་ལ་ཡ་བསམ་བློ་ཡག་པོ་བཞེས་དང་། ཨ་ནི་ས་ན་ནས་ཕར་ཕྱིན་ང་ཚོ་ག་འདྲའི་བྱེད་དགོས་ཀྱི་འདུག་ཏོག་ཙམ་ཉུང་ངུ་བཏང་དགོས་ཀྱི་འདུག་ག་འདྲ་བྱེད་དགོས་ས་རེད། ང་ཁྱེད་དང་ཨ་སོ་སོའི་ངོས་ནས་ཕར་ཐག་ཕར་བཅད་བཞག་ན་ད་གས་འགྲིག་འགྲིག་ཡོད་རེད། ཆོ་ཡོད་མ་རེད་ད། ཆོ་ཡོད་འགྱོད་བྱས་ནས་ད་ང་ཚོས་བྱས་ཆོག་གི་རེད། དངོས་གནས་བྱེད་དགོས་རེད། མ་བྱས་པ་འགྲིག་ཡག་ཡོད་མ་རེད། ད་སྤྱོད་འཇུག་བག་ཡོད་བསྟེན་པའི་ལེའུ་ཞེས་བྱས། ད་ང་ཚོ་ཡོད་པ་ཤེས་བཞིན་སྲུང་བའི་ལེའུ། བག་ཡོད་ཀྱི་ལེའུ། སྤྱོད་འཇུག་རྒྱས་པ་ཐང་ནས་གསུངས་སོང་ང་། ཆོ་མེད་ཀྱི་ལས་ཀ་མ་བྱེད་ཞེས་བྱས། དེ་གའི་ངང་ཆོ་མེད་རུ་མིའི་མགོ་ལ་གཞུ་ཡག་མི་ལ་ཧམ་པ་བྱེད་ཡག་མི་ལ་བཟང་ངམ་བྱེད་ཡག་དེ་འདྲའི་གི་ལས་ཀ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ག་ཡང་ཅིག་པེ་ཤག་བཤད་ཅིག་ཤོག་ཆག་ཅིག་ཡོང་གི་ཡོད་ན་ལས་ཕ་གིར་བྱས་སྡོད་ཡག་དེ་གའི་མི་སྒྲོལ་མ་སྐྱོར་སྡོད་ཡག་སོང་ཙང་མ་ཎི་བསགས་སྡོད་ཡག་སོང་ཙང་ཆོས་བྱས་སྡོད་ཡག་སོང་ཞིག་ཡིན་ན་ད་ཁོ་ཅིག་འགྲིག་གི་འདུག་ཕ་གིར་བྱས་སྡོད་ཡག་ནི་ཆང་འཐུང་རྒྱག་ཡག་ཟ་རྒྱག་བྱེད་ཡག་རྐྱང་།